འགན་བཞེས། འདི་ག་ང་ཚོ་བོད་པའི་ཕ་མ་ཚོ་འདི་ན་ཕྱག་ལས་གནང་མཁན་ཚོ་འགན་བཞེས་བྱས། མོག་མོག་བཙོང་ཡག་ལས་གཞི་ཞིག་སྤེལ་བ་རེད། སྤེལ་བྱས་དེ་གི་མོག་མོག་བཙོང་ཡག་གི་དངུལ་གྱི་འགྲོ་སོང་རག་པ་དེ་ག་ས་བྱུང་ག་ཚོད་བྱུང་བ་དེ་CCB་ཨ་ནི་སྤུ་གུ་གཅིག་ལ་ཡ་སྦྱིན་བདག་ཐོན་གྱི་ཡིན་ཟེར་བྱས་ལོ་གཅིག་རིང་ག་སྦྱིན་བདག་ཐོན་ཡག་ཆེད་དུ་ཞུས་པ་རེད། ད་ཡིན་ནའི་ད་ལྟའི་ཆ་ལ་ཡ་ཁ་སང་ལས་གཞི་སྤེལ་དུས་ལས་གཞི་ལམ་ལྷོང་ཡག་པོ་ཞིག་བྱུང་བྱས་སྤུ་གུ་གསུམ་གྱི་སྦྱིན་བདག་ཐོན་ཐུབ་ཡག་གི་དེ་འདྲ་ཅིག་དཔལ་འབྱོར་བྱུང་ཤག་བྱས་ཙང་ད་འདི་ད་རེས་རྒན་ལགས་སྐུ་མདུན་དེ་འདི་ལག་འཁྱེར་འདི་མཉམ་དུ་ཕུལ་བྱས་དངུལ་ཕར་ཤར་རྒྱག་ཐད་ཀར་དངུལ་ཁང་ནང་ལ་ཕར་བཏང་ཡག་འདུག་ཟེར་ཞུས་པ་རེད། བྱས་ཙང་དེ་སོང་ཙང་ད་ལྟ་ཁོ་རང་དེ་ཕེབས་ཡོད་ར། ཨ་ནི་ང་ཁོ་རང་འདི་ཕུལ་རོགས་གནང་ཞུ་གི་ཡིན། འདི་དང་མཉམ་དུ་ཁོ་རང་ཐུགས་རྗེ་ཆེ་ཞུ་ཡག་ཅིག་བྱས་ར། ལགས་སོ། Good afternoon, everyone. It's lovely to see you here at our school. On behalf of Mark Chapper, who unfortunately couldn't be here this afternoon, I am very pleased to welcome the president of TCV to our wonderful suburb of Dee Why. And I have a certificate here, and you all contributed this because this money came from Momo Day. So I'll just read it so you can hear what we wrote. To the President of the Tibetan Children's Village School, Dharamsala, the Dee Why Public School community is proud to donate $3,000 to your charity. With these funds, we hope the charity can sponsor three children to attend Tibetan Children's Village School in Dharamsala. Thanks to our wonderful Tibetan community at Dee Why, we were able to fundraise this amount through a Momo Day celebrated in conjunction with our Harmony Day on the 19th of March 2024. ཚང་མ་བཀྲ་ཤིས་བདེ་ལེགས། So I, on behalf of all the TCVians in the world, would like to express our gratitude for your wonderful support in this matter. Thank you so much. Very exciting. I'm going. Have a lovely afternoon, everyone. དེ་ནས་ཁོང་ཚོ་མཁྱེན་རྟོགས་ཆེད་གཅིག་ཞུ་ཡ་དྲན་པ་ཅིག་བྱས། ད་ལྟ་ཀིམ་ཁོ་རང་4་པའི་ཚེས་16་ལ་ཡ་TCV་རྡ་རམ་ས་ལ་ཡ་ཕེབས་ཡ་རེད། ཁྱེད་ཚོ་ཁྱེད་ཚོ་ཡོད་སོང་ཟེར། ཀིམ་ཁོ་རང་ཕྱི་ཟླ་4་པའི་ཚེས་16་ལ་ཡ་རྡ་རམ་ས་ལ་ཡ་ཕེབས་ཡིན་གི་TCV་རྡ་སྟེང་ལ་ཡ་བདུན་ཕྲག་གཉིས་བཞུགས་ཀྱི་རེད་རོ། ཨ་ནི་རྡ་སྟེང་སློབ་གྲྭ་ཆུང་བ་ལ་བདུན་ཕྲག་གཉིས་བཞུགས། ཨ་ནི་དེའི་རྗེས་ལ་ཡ་བདུན་ཕྲག་གཉིས་ལ་དྭགས་བོད་ཁྱིམ་ཡར་འདུག་ཕེབས་ཡ་རེད། ཁོ་རང་ད་ཉམས་མྱོང་སྤེལ་རེས་དང་དེ་འདྲས་ཀྱི་བྱེད་དགོས་རེད། འདི་རྣམ་པ་ཚོས་མཁྱེན་རྟོགས་ཆེད་ཞུ་ཡིན། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་ལྷག་དཀར་བཟང་ཞུ་བ་ཡིན། དེ་རིང་གི་ད་ཚང་མས་མཁྱེན་གསལ་རེད། སྐུ་མགྲོན་གཙོ་བོ། བོད་ཁྱིམ་སྤྱི་ཁྱབ་དབུ་འཛིན་ཨ་ནི་རྒན་བསོད་ནམས་ཚེ་ཆོས་ལགས་དང་། ཨ་ནི་བོད་ཁྱིམ་སྤྱི་ཁྱབ་སློབ་ཟུར་སྡེ་ཚན་གྱི་འབྲེལ་མཐུད་པ་རྒན་དོན་གྲུབ་ཚེ་རིང་ལགས། ཨ་ནི་གཤམ་འོག་ཏུ་བཞུགས་པའི་ང་རང་ཚོའི་བོད་ཁྱིམ་གྱི་ཡན་ལག་ཁག་གི་ལས་བྱེད་རྣམ་པ་རེད། ཨ་ནི་འདི་ག་ནང་བཞིན་གྱི་སློབ་ཟུར། ཨ་ནི་སློབ་གྲྭ་ཕྱོགས་མང་པོ་ཅིག་ནས་ཕེབས་ཡོད་རེད། ཚང་མ་ལོ་ལ་ངས་ང་རང་ཚོ་སིད་ནི་བོད་ཁྱིམ་ལས་སློབ་ཟུར་པའི་མཐུན་ཚོགས་ཀྱི་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དུས་ཚོད་རིང་པོ་བཀག་མ་དགོས་ཐོག་ནས་དེ་རིང་ང་ཚོའི་ད་མཛད་སྒོ་འདིའི་ཐོག་ལ་ བཀའ་མོལ་གནང་མཁན་དང་པོ་དེ་ང་རང་ཚོའི་བོད་ཁྱིམ། ད་སིད་ནི་ཁུལ་ལ་ང་རང་ཚོའི་ད་ལྟ་བོད་ཁྱིམ་ལས་སློབ་ཟུར་པའི་མཐུན་ཚོགས་ཅིག་གསར་དུ་བཙུགས་ཐུབ་བྱུང་བ་རེད། དེ་གི་ཚོགས་གཙོ་རྒན་བློ་བཟང་དོན་ལྡན་ལགས་ཀྱིས་ངོ་སྤྲོད་གཏམ་བཤད་ཅིག་གནང་རོགས་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས། དང་པོ་དེ་དུས་ཚོད་མང་པོ་མང་པོ་ཚུད་ནས་མགྱོགས་པོ་མགྱོགས་པོ་མར་ཞུས་བཞག་གི་ར། ཨ་ནི་ཐོག་མ་ཨ་ནི་ད་ཐེངས་བོད་ཕྲུག་ཁྱིམ་སྡེ་གི་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་རྒན་བསོད་ནམས་ཚེ་རིང་ལགས། ད་ག་ནང་བཞིན་གྱི་ཨ་ནི་རྒན་དོན་གྲུབ་ལགས། ང་ཚོ་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་སྡེ་ཚན་གྱི་འབྲེལ་མཐུད་པ་ཆགས་བསྡད་ཡོད་རེད། རྣམ་པ་གཉིས་ད་རིང་ཨོ་སི་ཀྲེ་ལི་ཡ་ལ་དེ་བཅར་ཐུབ་དེ་དངོས་གནས་དགའ་པོ་ཞེ་དྲག་བྱུང་། བར་སྐབས་ཅིག་ལ་ང་ཚོ་བི་ཛ་ཐོག་ལ་རྐྱེན་འཕྲད་པ་རེད། བི་ཛ་དང་པོ་སྙན་ཞུ་བརྒྱབ་ནས་མ་རག་བྱས། ཡང་བསྐྱར་འགོ་ནས་སྙན་ཞུ་རྒྱག་པ་ཁེལ་བྱས། མཐའ་མ་དེ་ལ་ཡ་ད་སེམས་པའི་ནང་ཐེ་ཚོམ་མང་པོ་ཅིག་སྒང་ལ་ཡ་དངངས་སྐྲག་དང་བྱས་བྱས་མཐའ་མ་དེ་ལ་རག་སྟེ། རག་པའི་ཐོག་འདི་དངོས་སུ་ས་གནས་ལ་ཕེབས་ཐུབ་དེ་དགའ་ཚོར་དང་བཅས་ཐོག་མར་ཁྱེད་རང་རྣམ་པ་གཉིས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ང་ཚོ་དེ་རིང་ད་ཉིན་ང་ཚོ་འོས་ཤོག་བླུགས་པའི་རྗེས་ལ་ཡ་དེ་རིང་ང་ཚོ་ཐུག་དང་པོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟའི་བོད་ཕྲུག་ཁྱིམ་སྡེ་ལ་སློབ་ཟུར་དང་ལས་བྱེད་ཟུར་པ་མང་པོ་ཞིག་ཕེབས་ཤག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ད་གཙོ་ཆེ་ཤོས་གཞན་པ་དམིགས་བསལ་གྱི་ཞུ་ཡ་མེད། ད་ང་ཚོ་ཚང་མ་ལོ་བོད་ཕྲུག་ཁྱིམ་སྡེ་གཅིག་གི་ཨ་ནི་ཐབ་ཚང་གཅིག་ཧན་གཅིག་ནང་ནས་ཨ་ནི་འབྲས་དང་ལྡ་ལི་ཟས་འཚར་ལོངས་བྱུང་བ་རེད་ར། ད་ག་ནང་བཞིན་གྱི་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་སློབ་གསོ་གཅིག་གི་འོག་ལ་ཡ་འཚར་ལོངས་བྱུང་ཞེས་ཡིན་དུས་ཙམ་པ་ང་ཚོའི་དུས་རྣམ་པ་ཀུན་ཏུ་སེམས་ནང་ལ་ཡ་བོད་ཕྲུག་ཁྱིམ་སྡེའི་བཀའ་དྲིན་དེ་དྲན་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཤག་བསམ་བསམ་འདྲ་དྲན་གྱི་འདུག་ག་དུས་ཡིན་པ་ཡིན་ནའི། བྱས་ཙང་དེ་ཡིན་དུས་ཙམ་བཀའ་དྲིན་དྲན་པའི་ཐོག་ནས་ད་ང་རང་ཚོ་ངོས་ནས་ག་རེ་བྱེད་ཐུབ་ས་རེད། བོད་ཕྲུག་ཁྱིམ་སྡེ་ང་ཚོ་ངོས་ནས་ཤུགས་ག་རེ་རྒྱབ་ས་རེད། རོགས་པ་ག་རེ་བྱེད་ཐུབ་ས་རེད། དེ་གཅིག་མི་རེ་ངོ་རེའི་ངོས་ནས་སོ་སོའི་སེམས་པའི་ནང་ལོགས་ལ་ཡ་བསམ་བློ་བཏང་དགོས་ཅིག་ཆགས་ཀྱི་འདུག་བ། ད་དཔེར་ན་དུས་ཚོད་བཏང་ཐུབ་མཁན་གྱིས་དུས་ཚོད་བཏང་། དཔལ་འབྱོར་བཏང་ཐུབ་མཁན་གྱིས་དཔལ་འབྱོར་བཏང་རོ། ད་ག་ནང་བཞིན་གྱི་ཅིག་དངོས་སུ་བཅར་བྱས་ཡང་རོགས་པ་བྱེད་ཐུབ་མཁན་གྱིས་རོགས་པ་བྱེད། བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་སློབ་གསོའི་ལས་གཞི་འདིའི་ཐོག་ལ་ཡ་སོ་སོ་མི་རེ་རེ་ལ་ཡ་འགན་ཡོད་བསམ་པའི་གི་ཅིག་ཚོར་སྣང་ཅིག་ཡོད་པའི་ཐོག་ནས་ཅིག་མཉམ་རུབ་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་ང་ཚོའི་ལས་གཞི་འདི་ཨ་ནི་ཅིག་གྲ་འགྲིག་པོ་ཅིག་དང་ཨ་ནི་ཅིག་ག་རེ་ཟེར་ལམ་ལྷོང་འབྱུང་གི་རེད་བསམ་བསམ་དྲན་གྱི་འདུག་ར། ད་དཔེར་ན་ཆ་བཞག་པ་ན་ང་ཚོ་ཚང་མ་ལོ་བོད་ཁྱིམ་སློབ་གྲྭའི་ནང་ལོགས་འཚར་ལོངས་བྱུང་བསྡད་པ་ཡིན་དུས་སོ་སོ་སོའི་མི་ཚེའི་གི་ལོ་རྒྱུས་ནང་མར་ཅིག་གཟིགས་པ་ཡིན་ན་ར། ཁྱད་པར་ག་འདྲས་ཞུས་མེད། དཔེར་ན་ད་ལྟ་ཨོ་སི་ཀྲེ་ལི་ཡ་འདྲ་བོ་ཆ་བཞག་པ་ཡིན་ན། སློབ་གྲྭ་འདི་རྣམ་པ་ཚོ་གཟིགས་དགོས་ར། ད་འདིའི་ནང་ལོགས་ལ་ཡ་ངས་ལོ་5་ཙམ་ལས་ཀ་བྱས་ཡོད་རེད། འདི་ན་ངའི་སྤུ་གུ་ངས་སློབ་གྲྭ་འདིར་བཏང་ཡོད་རེད་ར། ད་སློབ་གྲྭ་འདི་གི་གནས་སྟངས་དང་ང་རང་ཚོ་བོད་ཁྱིམ་གྱི་བར་ལ་ཡ་ག་འདྲས་ཞུ་རེད་ཞུས་པ་ཡིན་ན། འདི་ངས་བོད་ཕྲུག་ཁྱིམ་འདི་བཀའ་དྲིན་ཆེན་པོ་ག་ཚོད་ཟིན་མེད་ཅིག་གོ་ཞུ་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་འདི་ལ་ཡ་སྤུ་གུ་གཅིག་ལ་ཡ་སྒྲིག་ཆས་ཉོས་པ་ཡིན་ནའི་རེད། དུས་གོས་ཐུང་སྟོད་ཐུང་ལྷམ་གོག་ཆ་ཚང་ཕ་མས་པེ་ཤག་བཏང་བ་རེད། ད་ག་ནང་བཞིན་དེབ་ཆས་ཅིག་ཡིན་པ་ཡིན་ནའི་སྨྱུ་གུ་སུབ་ཏི་འབྲི་དེབ་དེ་འདྲ་ཅིག་ཡིན་པ་ཡིན་ནའི་ཕ་མས་དངུལ་བཏང་བྱས་ཉོ་དགོས་ཀྱི་ཡོད་རེད། ཐ་ན་ཕྱི་ལོགས་ལ་ཡ་འཆམ་འཆམ་ཅིག་ཁྲིད་ཀྱི་ཡོད་ནའི་སློབ་གྲྭའི་ངོས་ནས་ཕྱི་ལོགས་འཆམ་འཆམ་ཅིག་ཁྲིད་ཀྱི་ཡོད་ནའི་སྤྱི་སྤྱོད་རླངས་འཁོར་གྱི་འགྲོ་སོང་དེ་ཕ་མས་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་ཡ་ཅིག་སློབ་ཁྲིད་བྱེད་མཁན་ཅིག་སླེབས་ཀྱི་ཡོད་ནའི་དེའི་སྤུ་གུ་རེ་རེ་ངོས་ནས་སྒོར་མོ་10་20་བྱས་བྱས་གང་ལྟར། འགྲོ་སོང་ཕ་མས་མ་བཏང་བ་ལ་ཡ་འགྲོ་ས་ཡོད་མ་རེད། ད་འདི་ཨོ་སི་ཀྲེ་ལི་ཡའི་གཞུང་གི་ང་རང་ཚོ་གི་སློབ་གྲྭ་གཞུང་གི་སློབ་གྲྭ་བྱེད་དུས་དེ་ལས་ཕ་མས་འགྲོ་སོང་མང་པོ་ཞིག་བཏང་དགོས་རེད་བ། སྒེར་གྱི་སློབ་གྲྭ་མ་རེད་བ། སྒེར་གྱི་སློབ་གྲྭ་ད་དེ་བས་འགྲོ་སོང་ཆེ་ཡོད་རེད་བ། ད་བོད་ཕྲུག་ཁྱིམ་སྡེ་ནང་ང་ཚོ་ཕར་བསམ་བློ་བཏང་བ་ཡིན་ན། ལོ་10་སློབ་སྦྱོང་བྱས་ཡོད་སྲིད་ཀྱི་རེད། ལོ་12་བསྡད་ཡོད་སྲིད་ཀྱི་རེད། མཐོ་སློབ་རྗེས་ལ་མུ་མཐུད་བྱས་བོད་ཕྲུག་ཁྱིམ་སྡེ་གི་གསོ་སྐྱོང་འོག་ལ་གནས་ཡོད་རེད་བ། བྱས་ཙང་འདི་འདྲའི་ཅིག་སྐབས་ལ་ང་ཚོ་ཕ་གིའི་སློབ་གྲྭ་ཡོང་དུས་ན་སྒྲིག་ཆས་ཚང་མ་སྒང་ནས་མར་གནང་གི་ཡོད་རེད། དེབ་ཆས་ཆ་ཚང་བསྒྲིགས་ནས་མར་གནང་གི་ཡོད་ར། རིན་མེད་རེད་བ། ཁེ་སྐུ་གནང་ཁུག་འོ་མ་ར། བྱས་ཙང་འདི་འདྲའི་ཅིག་གི་བསམ་བློ་བཏང་ཡོང་དུས་ཙམ་པ་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་ཆེན་པོ་ཡིན་པ་ཅིག་ཚོར་ཐུབ་ཡ། འདི་ཅིག་སེམས་པའི་ནང་ལོགས་ག་དུས་ནས་དྲན་གྱི་འདུག་ར། རྣམ་པ་ཚོས་ཡིན་པ་ནས་འདི་དགོངས་པ་བཞེས་དང་ར། ད་རྣམ་པ་ཚོ་ཕྱིར་དྲན་ཅིག་གནང་སྟེ་དངོས་གནས་ང་ཚོ་ཕ་གི་སྔོན་མ་སློབ་གྲྭ་བསྡད་པའི་སྐབས་ལ་ཡ་ག་ཚོད་ག་ཚོད་འགྲོ་སོང་བཏང་ཡོད། མཐོ་སློབ་ལ་ཕྱིན་པའི་དབང་དུ་བཏང་བ་ཡིན་ན་མཐོ་སློབ་ལ་ཞུགས་པ་ར་ལས་བོད་ཕྲུག་ཁྱིམ་སྡེའི་ལག་དངུལ་ཟླ་བ་ཟླ་བ་ལ་ལག་དངུལ་བསྐུར་ཡོང་དགོས་ར། འགྲོ་སོང་ཅིག་བསྐུར་ཡོང་དགོས་ར། མང་ཉུང་ལ་མ་ལྟོས་པ་ཅིག་བྱས་ཙང་དེ་ཚོ་ཚང་མ་དགོངས་པ་བཞེས་པ་ཡིན་ན་དངོས་གནས་བོད་ཕྲུག་ཁྱིམ་སྡེའི་ཁྱིམ་ཚང་དེ་ཅིག་གི་བཀའ་དྲིན་ཆེན་པོ་ཡིན་པ་ཚོར་ཐུབ་ཀྱི་འདུག་བ། ཡང་ཅིག་རེ་ཟུང་གི་ཡོད་སྲིད་ཀྱི་སྙིང་རྗེ། སོ་སོ་དགེ་རྒན་ཡིན་ནའི་རེད། ཁྱིམ་ཚང་ཕ་མ་ཡིན་པ་ནའི་རེད། ཅིག་འཇམ་རྩུབ་དང་འདི་འདྲས་ཀྱི་ཐོག་ནས་ཨ་ནི་ཡང་སློབ་གྲྭ་ལ་མ་དགའ་བ་དེ་འདྲ་ཡོང་གི་འདུག་བ། ད་འདི་དགེ་རྒན་གང་ཟག་རེ་གཉིས་རེད། མི་རེ་གཉིས་ཀྱིས་ཅིག་གི་བྱེད་སྟངས་བལྟས་བྱས་ཡང་སློབ་གྲྭ་ལ་མ་དགའ་བྱས་ཚོགས་པ་ལ་མ་དགའ་བྱས་དེ་ཕལ་ཆེར་ཏག་ཏག་བསྡད་ཡོད་ཀྱི་མ་རེད་བསམ་གྱི་འདུག་ཚོགས་པས་ཁྱེད་རང་གསོ་སྐྱོང་བྱས་ཡོད་རེད། ཟ་ཡག་འཐུང་ཡག་བསྡད་ཡག་ར། སློབ་སྦྱོང་ཤེས་ཡོན་སློབ་སྦྱོང་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གནའ་དེང་དང་ཟུང་དུ་འབྲེལ་བའི་ཤེས་ཡོན་སློབ་སྦྱོང་སྤྲད་བྱས་ད་ལྟ་ང་ཚོ་ག་འདྲས་ཆགས་ཡོད་མེད་དེ་བོད་ཕྲུག་ཁྱིམ་སྡེ་ཐུགས་རྗེ་བཀའ་དྲིན་ར། སོ་སོ་སོ་ག་འདྲས་ཅིག་ཆགས་ཡོད་མེད་རྣམ་པ་ཚོ་གཟིགས་དང་ར། དེ་འདྲས་ད་དེ་ཚོ་ཚང་མ་ཅིག་མ་དྲན་པའི་ཐོག་ནས་ཅིག་ང་རང་ཚང་མ་ལ་རྡོག་རྩ་གཅིག་ཏུ་སྒྲིལ། ནུས་པ་གཅིག་ཏུ་སྤུངས་བྱས་ར། ཅིག་བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་སློབ་གསོའི་ཐོག་ལ་ཡ་ཅིག་ཤུགས་བརྒྱབ་པ་ཡིན་ན་ཕལ་ཆེར་ཏན་ཏན་བརྒྱབ་ཐུབ་ཀྱི་རེད་དྲན་གྱི་འདུག་ར། བྱས་ཙང་འདི་ཡིན་དུས་ཙམ་པ་རྣམ་པ་ཚོ་ཐུགས་རྗེ་གཟིགས། ཨ་ནི་འདིའི་ཐོག་ལ་ཡ་དགོངས་པ་རྒྱ་ཆེ་བཞེས་བྱས། ད་ང་ཚོ་སིད་ནི་བོད་ཁྱིམ་ལས་རོགས་ཟུར་པའི་མཐུན་ཚོགས་གསར་དུ་དབུ་བརྙེས་པ་རེད་ར། གསར་དུ་དབུ་བརྙེས་བྱས་ཨ་ནི་ང་ཚོ་ད་རེས་ཅིག་གི་སྤྱི་ཟླ་4 པའི་གི་ཚེས་པ་6 ལ་ཡ་མཐུན་ཚོགས་གསར་དུ་དབུ་བརྙེས་པའི་མཛད་སྒོ་འདུག་ཞུ་ཡ་རེད། ད་དེ་ནས་སྒྲིག་གཞི་ལམ་ལུགས་ད་ཚང་མ་ང་ཚོ་གཏན་འབེབས་བྱེད་དགོས་ཀྱི་ཡོད་དུས་ཙམ་པ། ད་མཐུན་ཚོགས་ནང་ལོགས་ལ་ཡ་མཐུན་ཚོགས་ཡག་པོ་བྱུང་སོང་ན་འདི་མཐུན་ཚོགས་ལ་བྱུང་བའི་གི་ཅིག་ང་ཚོ་ལས་གཞི་ག་རེ་སྤེལ་བ་འདི་དཔལ་འབྱོར་ག་རེ་བྱུང་བ་ཆ་ཚང་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་སློབ་གསོའི་ཐོག་ལ་ཡ་ཕར་བཏང་ཡ་རེད་མ་གཏོགས་མཐུན་ཚོགས་ཉར་ཡ་མ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་རྣམ་པ་ཚོའི་ངོས་ནས་དཔེར་ན་ང་ཚོ་མཐུན་ཚོགས་ནང་ལོགས་ཀྱི་ལས་འགུལ་ག་འདྲ་ཞིག་སྤེལ་བ་ན་ད་ལྟ་བར་དུ་མཉམ་ཞུགས་གནང་ཡོད་རེད། མུ་མཐུད་བྱས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་གཅིག་དང་། ད་མ་འོངས་པ་ང་ཚོ་ཚོགས་མི་ཆགས་བསྡད་ཡོད་དུས་ཙམ་པ་ཚོགས་མི་གིས་ཡང་ཚོགས་དངུལ་ཕུལ་དགོས་ཅེས་ཆགས་ཀྱི་ཡོད་རེད། དེ་ཅིག་ཕུལ་ཐུབ་ཡིན་ན་ཕྱག་དངུལ་དེ་མང་པོ་མ་རེད། དྲང་པོ་ཞུས་ན་ད་ང་ཚོའི་ང་རང་ཁ་སང་རྒྱུན་ལས་ཚོ་ང་ཚོ་བཀའ་མོལ་ཞུས་བྱས་ཚོགས་དངུལ་དེ་ལོ་གཅིག་ལ་སྒོར་མོ་10ཅིག་ཕུལ་ཐུབ་ན་ཡག་པོ་འདུག་ཚོགས་མི་རེ་རེ་ངོས་ནས་སྒོར་མོ་10ཞུས་པ་ཡིན་ན། སྒོར་མོ་10ཞུས་པ་ཡིན་ན། ཌོ་ལར་10འདི་གིས་ཕར་ཕྱོགས་ངོས་ང་ཚོ་སྤུ་གུ་གཅིག་གི་ཉི་མ་གསུམ་གྱི་ལྟོ་དུས་འདང་གི་འདུག་བ། བྱས་ཙང་ལོ་གཅིག་གི་ཌོ་ལར་10འདི་གང་ཡང་མ་རེད་བ། ང་རང་ཚོ་བསམ་བློ་བཏང་སྟངས་བྱས་པ་ཡིན་ན་འདི་ང་ཚོ་སྤུ་གུ་གཅིག་གི་ཉི་མ་གསུམ་གྱི་ལྟོ་དུས་འདང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ནས་འདི་འདྲས་ཀྱི་དགོངས་པ་བཞེས་པའི་ཐོག་ནས་ཅིག་མཉམ་ཞུགས་གནང་ཡ་རེད། ཚོགས་དངུལ་སྤྲད་ཡ་ཡིན། དེ་འདྲ་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། འདི་ཞུས་པའི་ཐོག་ཨ་ནི་ཞིབ་ཕྲའི་ད་གནས་ཚུལ་མ་ང་ཚོ་ཅིག་མཐུན་ཚོགས་ཀྱི་འགྲོ་སྟངས་དང་ག་འདྲས་ད་ལྟའི་གནས་སྟངས་ག་འདྲས་ཆགས་ཡོད་མེད་དེ་གནངས་ཉིན་ཀ་ང་ཚོ་དེའི་ཐོག་ལ་ཡང་ང་ཚོ་གཅིག་ལ་གཅིག་བརྒྱུད་ཀྱི་ཨ་ནི་གང་མང་མང་ཅིག་ང་རང་ཚོ་མི་མང་དང་ང་རང་ཚོ་སློབ་ཕྲུག་ཟུར་པ་རེད། ལས་བྱེད་ཟུར་པ་རེད། འདི་འདྲའི་གང་མང་མང་ཅིག་ཕེབས་ཐུབ་ཡ་ལ་ཚང་མས་དེ་བ་ཡང་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན་ལགས། ད་དེའི་རྗེས་ལ་ང་ཚོ་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་རྒན་བསོད་ནམས་ཚེ་རིང་ལགས་ཀྱིས་བཀའ་སློབ་གནང་ཡ་རེད། ཨ་ལས་རྒན་ལགས་བཀའ་སློབ་མ་གནང་སྔོན་ལ་རྒན་ལགས་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། སྤྱིར་བཏང་ཚང་མས་ད་རྒན་ལགས་ངོ་མ་མཁྱེན་པ་ཡོད་ཀྱི་མ་རེད་དེ། ཡིན་ན་ཡང་ད་ཅིག་འགྲོ་སྟངས་ར་ཆ་ནས་དེ་མ་ཅིག་མདོར་བསྡུས་ཅིག་ཁ་སང་ཚོགས་གཙོ་མཆོག་གིས་ང་གནང་སོང་། ངས་དེ་མ་མགྱོགས་པོ་མགྱོགས་པོ་ལྗགས་ཀློག་ཞུ་ཆོག་ཅེས། བོད་ཁྱིམ་སྤྱི་ཁྱབ་དབུ་འཛིན་རྒན་བསོད་ནམས་ཚེ་རིང་ལགས་ཕྱི་ལོ་1960ཐམ་པའི་ལོར་བོད་ལ་འཁྲུངས་ཤིང་། རྡ་སྟོད་བོད་ཁྱིམ་སློབ་གྲྭ་ནས་འཛིན་རིམ་12ཐོན་རྗེས་ཅན་དི་གྷར་ཡོད་པའི་པན་ཇབ་ཡུ་ནི་ཝར་སི་ཊི་ནས་MSc BEd ཚན་རིག་རབ་འབྱམས་པ་དང་དགེ་རྒན་འོས་སྦྱོང་བསླབ་པ་མཐར་སོན། ཕྱི་ལོ་1985ནས་94བར་རྡ་སྟོད་བོད་ཁྱིམ་དུ་ཨང་རྩིས་དང་ཚན་རིག་གི་དགེ་རྒན་གནང་། 95ནས་96བར་སོ་ཇུ་བོད་ཁྱིམ་གྱི་དགེ་ཆེ་ཆེ་བའི་ཕྱག་ལས་གནང་། 96ནས་95བར་སོ་ཇུ་བོད་ཁྱིམ་སློབ་གྲྭའི་སྤྱི་ཁྱབ་སློབ་སྤྱིའི་ཐུགས་འགན་བཞེས། 96ནས་97བར་སོ་ཇུ་བོད་ཁྱིམ་སློབ་གྲྭའི་སློབ་སྤྱི་དང་ངེས་སྟོན་པ་གཅིག་ལྕོགས་ཀྱི་ཐུགས་འགན་བཞེས། 97ནས་2013བར་སོ་ཇུ་བོད་ཁྱིམ་སློབ་གྲྭའི་སློབ་སྤྱིའི་ཐུགས་འགན་བཞེས། 97ནས་2013བར་སོ་ཇུ་བོད་ཁྱིམ་སློབ་གྲྭའི་ངེས་སྟོན་པའི་ཐུགས་འགན་བཞེས། 2015ནས་2022བར་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་ཤེས་ཡོན་འགན་འཛིན་གྱི་ཐུགས་འགན་བཞེས། 2022ནས་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་གྱི་ཐུགས་འགན་བཞེས། འོ་རྒན་ལགས། ད་འདི་ད་ཅིག་ངོ་སྤྲོད་མདོར་བསྡུས་རེ་ཅིག་ཡིན། རྒན་ལགས་ཐུགས་རྗེ་ཆེ། རྒན་ལགས་ཀྱིས་བཀའ་སློབ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། རྒན་ལགས། ད་ལྟའི་ཨོ་སི་ཀྲོ་ལི་ཡ་ཨ་ནི་སིད་ནི་ཡ་བོད་ཕྲུག་ཁྱིམ་སྡེ་ལས་ཟུར་དང་སློབ་ཟུར་མཐུན་ཚོགས་ཀྱི་གོ་སྒྲིག་འོག་ནས་འདུ་འཛོམས་པའི་གི་ད་རྒྱུན་ལས་རྣམ་པ་རེད། ད་ནང་བཞིན་དགེ་ལས་ཟུར་པ། སློབ་ཕྲུག་ཟུར་པ། གཞན་ཡང་དེ་འདུ་འཛོམས་ཐོག་ཕེབས་པ་ཚང་མ་ལ་ཡ། ངའི་བོད་ཕྲུག་ཁྱིམ་སྡེ་མ་ལག་དང་བཅས་པའི་གི་ཚབ་ཞུས་བྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ལྷག་དཀར་བཟང་ཟེར་འདུག་ཞུ་ཡ་ཡིན། ཨ་ནི་ད་ལྟའི་ངའི་སྐོར་ངོ་སྤྲོད་འདུག་སྟངས་རེད། ད་ངའི་ངོ་སྤྲོད་འདི་ནང་ལ་སྡོམ་ར་བརྒྱབ་པ་ཡིན་ན། ང་སློབ་སྦྱོང་གི་རིག་གནས་ཐོག་ལ་ཡ་ཚད་མཐོ་མ་རེད། དེ་བྱེད་གོ་སྐབས་དེ་མ་རག་པ་ཟེར་ན་ནི་དེ་ཏག་ཏག་བསྡད་ཡོད་མ་རེད། རག་པ་རེད་ཟེར་ལབ་ཡིན་ན་ནི་བྱེད་ཡས་ཀྱི་དུས་ཚོད་བྱུང་ཡོད་མ་རེད། ག་རེ་ཟེར་ན་སྐབས་དེ་དུས་ཙམ་པ་བོད་ཕྲུག་ཁྱིམ་སྡེ་ལ་ཡ་དགེ་རྒན་གྱི་དགོས་མཁོ་ཆེ་བའི་སྐབས་ཅིག་ལ་དཀའ་སྡུག་བརྒྱབ། དེ་ནང་བཞིན་ངའི་སློབ་ཚན་འདི་ད་ཚན་རིག་དང་རྩིས་ཡིན་པ་སོང་ཙང་ཨ་ནི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་པ་རེད། ཞུ་གཏུག་ཡིན་ན་གང་ཡང་བྱེད་མ་དགོས་པའི་ཐོག་ནས་ཤར་རྒྱག་ལས་ཀའི་ནང་ལ་ཞུགས་ཡས་ཀྱི་གོ་སྐབས་ཐོབ་པ་སོང་ཙང་དེ་ངས་དཔེ་མི་སྲིད་ཀྱི་ག་སོ་རེད། བསོད་ནམས་ཆེན་པོ་ཡིན་བསམ་པ་ཞིག་དྲན་གྱི་འདུག་དེ་འདྲས་དེ་འདྲས་བྱས་བྱས་གང་ལྟར་ད་ལྟའི་ངོ་སྤྲོད་གནང་བ་ནང་བཞིན་བྱས་བྱས་ད་མི་ལོ་41་ཙམ་ཞིག་ཚོགས་པ་དེ་གའི་ནང་ལ་ཡ་ཤེས་ཡོན་གྱི་གོ་སྐབས་ཐོབ། ཚོགས་པ་དེ་གའི་ནང་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཐོབ། ད་ལྟ་ད་ཅིག་ལས་གནས་ཀྱི་ངོ་བོ་ཐོག་ནས་ད་བོད་ཕྲུག་ཁྱིམ་སྡེ་སྤྱི་ཡོངས་ཀྱི་ཅིག་ག་རེ་ཟེར་རེད། གཙོ་འཛིན་གྱི་མིང་གི་རྣམ་པའི་ཐོག་ནས་འདུག་བྱས་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་སྐོར་སྐྱོད་འགྲོ་ཡས་དེ་གཅིག་བོད་ཕྲུག་ཁྱིམ་སྡེ་གི་དམིགས་ཚད་ཅིག་ཀྱང་རེད། གཉིས་པ་དེ་ལ་ཡང་ང་ཚོ་སློབ་ཟུར་མང་པོ་ཞེ་པོ་ཅིག་2022་ལ་ཡང་ང་ཚོ་བརྟན་བཞུགས་དང་འབྲེལ་ཅིག་འཛོམས་པའི་སྐབས་ལ་ཡང་ཨ་ནི་ནང་ཚོགས་རང་བྱས་བྱས། དེ་རིང་དེ་ང་དེ་ཚོ་མཐོང་ཡོང་དུས་ནང་ཚོགས་རང་མཐོང་གི་འདུག་རེད་བ། དེ་ཡི་གེ་དེ་གས་ཅིག་བྱས། ཨ་ནི་ལས་རྟགས་དེ་བྱས། ཨ་ནི་འོག་གི་ཚིག་དེ་གས་བྱས། ད་མ་གི་འོག་དེ་ལ་ཡ་ད་ལྟ་ཨོ་སི་ཀྲོ་ལི་ཡ་གི་འཁྲབ་སྟོན་ཁང་ཞིག་འདུག་བ། དེ་མིན་མ་གཏོགས་བོད་ཕྲུག་ཁྱིམ་སྡེའི་དཀྱིལ་འཁོར་ནང་ལ་ཡོད་བསམ་པ་རེད་ཤག་ད་ལྟ་དེ་ལ་ཡིན་ནའི་ས་ཆ་མ་འདྲ་ཞིག་འདུག་མ་གཏོགས། བྱས་ཙང་འདི་འདྲས་འདི་འདྲས་བྱས་བྱས་གང་ལྟར་འདི་འདྲས་ཀྱི་གོ་སྐབས་ཅིག་ཐོབ་བྱས་ཨ་ནི། ལས་ཟུར་སློབ་ཟུར་མང་པོས་ཀྱི་དགོངས་འཆར་ག་རེ་ཟེར་ན་དེ་ནི་གཅིག་པོ་ཕན་ཐོགས་ཡོད་མ་རེད། སྐོར་ར་རྒྱག་དགོས་རེད། འབྲེལ་བ་མཐུད་དགོས་འདུག་དེ་འདྲས་བྱས་ཨ་ནི་དེ་འདྲས་ཀྱི་ཐོག་ནས་ད་འདུག་ཕྱོགས་བསྐྱོད་འགྲོ་ཡའི་གོ་སྐབས་བྱུང་བ་རེད། ཟླ་ཉིན་ག་ལ་ག་ཙམ་ཅིག་ཕྱིན་པ་རེད། ད་ལོ་དེ་སིད་ནི་ལ་ཡང་ང་རང་ཚོ་སློབ་ཟུར་ཚུགས་ཐུབ་ཡས་དང་ཨ་ནི་འདི་ཚོའི་ཐོག་ནས་འདུག་ཟེར་བྱས་མགྲོན་འབོད་གནང་བྱས་ད་རེས་འདིར་བཅར་ཐུབ་པ་འདི་དམིགས་བསལ་དགའ་པོ་བྱུང་། བྱས་ཙང་འདི་འདྲས་ཡིན་པའི་ཐོག་ནས་ད་རེས་གོ་སྐབས་འདི་བརྒྱུད་ནས་ཨ་ནི་མང་ཆེ་རྣམ་པ་ཚོ་གི་གསན་ཚར་བ་ཅིག་རོབ་ཙམ་ཨ་ནི་ཁ་གསལ་པོ་མཁྱེན་བསྡད་པ་དེ་འདྲ་ཅིག་རེད་བསམ་གི། ཡིན་ན་ཡང་ད་ད་ལྟ་བོད་ཕྲུག་ཁྱིམ་སྡེ་གནས་སྟངས་དེ་ག་འདྲ་རེད་ཟེར་བྱས་དེ་འདྲའི་སྒང་ལ་ཡ་ཏོག་ཙམ་ཅིག་བསམ་ཚུལ་འདྲ་མ་བཟོ་ནས་རེད། དངོས་ཡོད་གནས་ཚུལ་དེ་མར་ཞུ་ཡས་ཀྱི་བསམ་བློ་བྱས་ནས་ཡོང་བ་ཡིན། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོ་ག་དུས་ཡིན་པ་ནས་ཡང་ང་རའི་བསམ་བློ་བཏང་ཕྱོགས་རོ་དེ། ཐོག་མར་འགོ་བཙུགས་ས་དེ་ག་དུས་ནས་བྱེད་རྒྱུ་ཡོད་མ་རེད་བསམ་པ་ཞིག་དྲན་གྱི་ཡོད། ཐོག་མར་འགོ་བཙུགས་ས་དེ་རེད་བ། ང་ཚོ་འདི་གའི་ཚང་མ་ལོ་ཆབ་སྲིད་པའི་གི་བཙན་བྱོལ་བ་ཅིག་རེད། སོ་སོའི་ལུང་པ་དེ་རྒྱ་མིའི་འོག་ལ་ཡ་ཤོར་བྱས་གང་ལྟར་རང་དབང་བྲལ་བྱས་ང་ཚོ་བོད་མི་ཁག་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་ལ་འདུག་བྱས་བྱས་ཤེས་ཡོན་བྱེད་ཡས་གོ་སྐབས་དང་མཐུན་རྐྱེན་ཆ་ཚང་ཐོབ་རེད་བ། དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་མཚམས་རེ་ཡང་ང་རང་ཚོ་གནས་སྟངས་ཀྱི་ཐོག་ནས་རེད། དུས་ཚོད་ཀྱི་འགྱུར་བའི་ཐོག་ནས་རེད། ཨ་ནི་ལས་ཀ་འདྲ་མ་འདྲ་ཐོག་ནས་རེད། ཡང་ཏོག་ཙམ་ཅིག་བོད་པའི་གི་ཐོག་མའི་གི་གནས་སྟངས་འདི་ཚོ་བྱས་པ་བསམ་ན་ནི་འགྲིག་གི་མ་རེད། སྣང་མེད་རེ་ཅིག་ཤོར་བྱས་བྱས་དེ་འདྲ་ཡོང་གི་རེད་འདུག་དེ་འདྲ་ཡིན་པ་སོང་ཙང་དེ་ཚོའི་ཐོག་ལ་ཡིན་ནའི་ང་ཚོ་བསམ་ཤེས་དགོས་ཡ་ཅིག་དང་ལྷག་པར་དུ་ཡང་ད་བོད་ཕྲུག་ཁྱིམ་སྡེ་རུ་ད་ལྟ་སྐབས་སུ་ང་བོད་ཕྲུག་ཁྱིམ་སྡེ་གི་ཅིག་འགན་ཞིག་འཁྱེར་ཡོད་ཆ་ནས་བོད་ཕྲུག་ཁྱིམ་སྡེ་གི་ཕྱག་ལས་དེ་གི་སྡོམ་རོགས་ཤིག་བརྒྱབ་པ་ཡིན་ན་ནི་མི་ལོ་64་ལྷག་དེ་ཡང་བོད་པའི་སྤྱི་ཚོགས་ཀྱི་ཞབས་ཞུ་ཞུས་ཡོད་རེད། བོད་པའི་ཕྲུ་གུ་གི་ཤེས་ཡོན། བོད་པའི་ཕྲུ་གུ་གི་འཕྲོད་བསྟེན། བོད་པའི་ཕྲུ་གུ་གི་ཨ་ནི་གཅེས་སྐྱོང་། དེ་འདྲའི་ཤ་སྟག་ཞབས་ཕྱི་ཞུས་ནས་མི་ལོ་64་ཕྱིན་པ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་འདི་ཡོང་ཡག་གི་བཀའ་དྲིན་གཙོ་བོ་རོ་འདི་སྐྱབས་མགོན་རིན་པོ་ཆེ་དོན་གྱི་བདག་པོ་བཀའ་དྲིན་ཉག་གཅིག་ཡིན་པ་འདི་ད་འདི་ང་ཚོས་ག་དུས་ཡིན་ནའི་བརྗེད་ཐབས་ཡོད་མ་རེད། ཨ་ནི་འདིའི་གཞུག་ལ་ཡ། ད་སྐུའི་གི་གཅེན་གཅུང་གཉིས་ཀྱི་གཅེན་མོ་དང་གཅུང་མོ་གཉིས་ཀྱི་ཨ་ནི་གཅིག་མཐུད་གཉིས་མཐུད་བྱས་བྱས་ད་འཛིན་སྐྱོང་སྤེལ་གསུམ་སྒང་ལ་ཡ་འདུག་བྱུང་བ་རེད་བ། དེ་འདྲ་ཡིན་པ་སོང་ཙང་བོད་ཕྲུག་ཁྱིམ་སྡེ་གི་ངོ་བོ་དེའི་ཐོག་ནས་མར་ཕྱི་མིག་ཞིག་བལྟས་པ་ཡིན་ན། ཨ་ནི་ང་རང་ཅིག་ཆ་མཚོན་པ་ཡིན་ན་ང་བོད་ཕྲུག་ཁྱིམ་སྡེ་གི་ཐོག་མའི་སྤུ་གུ་མ་རེད། ཡིན་ན་ཡང་ཕྱི་མིག་ཞིག་བལྟས་པ་ཡིན་ན། དངོས་གནས་དྲང་གནས་རྒྱུན་ལྡན་ང་ཚོ་བཤད་བསྡད་ཀྱི་ཅིག་ང་ཚོ་ངོ་ཤེས་པ་དེ་ས་དང་གནམ་མ་གཏོགས་མེད་ཚར་བ་ནང་བཞིན་བོད་ཕྲུག་ཁྱིམ་སྡེའི་ཐོག་མ་1960ཐམ་པའི་ཟླ་བ་5པའི་ཚེས་17ལ་དབུ་འཛུགས་གནང་བའི་སྐབས་ལ་ཡང་བུ་གསོ་ཁང་གི་རྣམ་པ་རེད། བཙན་བྱོལ་བོད་མིའི་བུ་གསོ་ཁང་། དེ་བུ་བཅོལ་ཁང་ཟེར་གྱི་རེད། ང་ཚོ་ཚིག་དངོས་གནས་དེ་ལྟ། དེ་ཡང་ཨ་ནི་ཅིག་ག་རེ་ཟེར་རེད། དེ་དུས་ཙམ་པ་བོད་ནས་ཚུར་ང་རང་ཚོ་རྒན་པ་ཚོ་ད་མཁྱེན་གྱི་རེད་བ། ཕེབས་མཁན་ཚང་མ་ལོག་གི་སྐད་ནི་ཧ་གོ་གི་མ་རེད། ས་གནས་ནི་གོམས་ཡོད་མ་རེད། གནས་སྟངས་ནི་དམིགས་བསལ་ག་གེ་ང་ཚོ་ལ་ཡོད་མ་རེད། བྱས་ཙང་དེ་དུས་ཙམ་པ་ང་ཚོའི་གི་ཅིག་ག་རེ་ཟེར་རེད། འཚོ་བའི་རྟེན་འདྲ་བོ་འདི་ལམ་བཟོ་རྒྱུག་མཁན་དེ་རེད་བ། ལམ་བཟོ་རྒྱུག་མཁན་འདི་གས་ཀྱི་སྤུ་གུ་ཁག་ཅིག་དམིགས་བསལ་གྱི་ད་ཇམ་མུ་ཀ་ཤི་མིར་བརྒྱུད་ལ་ཡང་ལམ་བཟོ་ཞེ་པོ་བྱས་པ་རེད། ད་ལྟ་ང་རང་ཚོ་ཅིག་མ་ན་ལི་གཡས་གཡོན་ལ་ཕེབས་མཁན་ཚོ་ཡིན་ན་ལམ་ཁ་བྲག་མང་པོ་ཞིག་བཤིག་འདུག་བ། གཏོར་འདུག་བ། དེ་ཚོ་ལམ་བཟོ་བྱེད་མཁན་བོད་པ་རེད་བ། བྱས་ཙང་དེ་ཚོའི་ནང་དང་དེ་ནས་ཇམ་མུ་ཀ་ཤི་མིར་ནང་ལོགས་ལམ་བཟོ་རྒྱུག་མཁན་ཡོང་སོང་ཙང་སྐྱབས་མགོན་རིན་པོ་ཆེ་སྔོན་ལ་ཡ་དེ་བོད་པ་མང་པོ་ལམ་བཟོ་རྒྱུག་གི་ཡོད་པ་དང་། དེའི་ནང་ལོགས་སྤུ་གུ་མང་པོ་ཞེ་པོ་ཅིག་ད་འཕྲོད་བསྟེན་མེད་པ་དང་ལྟ་སྐྱོང་མ་སྙོབ་པའི་ཐོག་ནས་དེ་འདྲ་གསན་པ་སོང་ཙང་ཨ་ནི་སྐུ་ཚབ་བཏང་བྱས་ཨ་ནི་དེ་ནས་ཐོག་མ་དེ་ལ་ཡ་སྤུ་གུ་51ཅིག་ད་བུ་བཅོལ་ཁང་ལ་གནང་བའི་ཐོག་ནས་འདུག་བྱུང་བ་རེད། ད་དེ་ལོ་རྒྱུས་ཞིབ་ཕྲ་ཞུ་དགོས་བྱུང་ན་ད་དཔེ་ག་རེ་ཟེར་རེད། སེམས་ལ་ཡ་ཟུག་རྔུ་སྐྱེ་ཡ་དེ་འདྲ་ཡོད་རེད། རེད་བ། གང་ལྟར་འགོ་བཙུགས་ས་དེ་དེ་ནས་བྱུང་བ་རེད། དེ་ནས་60ཐམ་པ་ནས་ང་རང་འདུག་ཟེར་བསམ་འཁོར་བ་རེད། འདི་ཡོངས་གྲགས་ཀྱི་ཡིན་པ་ཁྱབ་པ་གང་མེད། 60ཐམ་པ་ནས་78 79 བར་དུ་ལ་ཡ་གནས་སྟངས་འདྲ་བོ་དེ་ཞེ་དྲག་གི་ཉག་ཕྲ་བོ་ཟེར་ན་རེད། ད་ཅིག་དམའ་པོ་འདྲ་བོ་གནས་སྟངས་སྐྱོ་བོ་ཞིག་རེད། ཧང་སང་སྐྱོ་བོ་རེད། ཤེས་ཡོན་སློབ་སྦྱོང་ཐོག་ནས་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་སྡོད་གནས་ཀྱི་ཐོག་ནས་ཡིན་ནའི་རེད། ཟས་བཅུད་ཀྱི་ཐོག་ནས་ཡིན་ནའི་རེད། ཕྱིའི་མཐུན་རྐྱེན་ཡིན་ནའི་རེད། གང་ཅིའི་ཐོག་ལ་སྐྱོ་བོ་རེད། དེ་ཡིན་ན་ཡང་ལྷ་ལྕམ་སྐུ་ཞབས་ཀྱི་དངོས་གནས་དྲང་གནས་ཀྱི་བློ་སྟོབས་དང་བློས་བཏང་དང་སྐུ་ལས་བསྐྱོན་པ་འདི་ལ་མ་ཅིག་ང་ཚོ་བསམ་བློ་བཏང་བ་ཡིན་ན་ཧང་སང་ཡས་ཀྱི་དངོས་གནས་འགྲེལ་བཤད་རྒྱབ་ཁག་པོའི་གནས་སྟངས་འདིའི་སྐབས་ལ་ཨ་ནི་རྒྱ་སྐྱེད་པ་རེད་བ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ག་ལེ་ག་ལེ་ལ་ཡ། བོད་ལ་ཡིན་ན་ཡང་ཅིག་ག་རེ་ཟེར་རེད། 79 གཞུག་དང་80ནས་བྱས་བྱས་ད་ཅིག་ང་རང་ཚོ་ནམ་རྒྱུན་གོ་བསྡད་ཡ་དེ་ཅིག་གུ་ཡངས་སྲིད་བྱུས་ཕྲན་བུ་ཅིག་བྱུང་བའི་རྣམ་པ་དེ་ལ་བརྟེན་ནས་ཨ་ནི་བོད་ནས་གསར་དུ་འབྱོར་མཁན་ཞེ་པོ་ཅིག་མང་པོ་བྱུང་བ་རེད། བོད་ནས་གསར་དུ་འབྱོར་མཁན་མང་པོ་བྱུང་བ་སོང་ཙང་ཨ་ནི་བུ་ཕྲུག་ཁྱིམ་སྡེ་གི་ཡན་ལག་སློབ་གྲྭ་འདི་གའི་ཚང་མ་རྒྱ་སྐྱེད་པ་རེད། འདིའི་ནང་ནས་གཙོ་བོ་རོ་འདི་གཅིག་ག་རེ་ཟེར་རེད་ད། ང་རང་ཚོ་གོ་པལ་པུར་རེད། སུ་ཇཱ་བུ་ཕྲུག་ཁྱིམ་སྡེ་རེད། སྦེལ་ཀོབ་རེད། དེ་གས་དེ་རེད། ཡིན་ན་འདིའི་སྔོན་ལ་ཡ་80ཐམ་པའི་སྔོན་75ལོ་ལ་ཡ་ང་ཚོ་ལ་དྭགས་བུ་ཕྲུག་ཁྱིམ་སྡེ་འདི་འགོ་བཙུགས་པ་རེད། གང་ལྟར་འདི་འདྲའི་བྱས་ནས་རྒྱ་སྐྱེད་བྱས་བྱས་གང་ལྟར་བུ་ཕྲུག་ཁྱིམ་སྡེ་གི་ཐོག་མ་སྤུ་གུ་51ནས་འདུག་སེ་རྒྱ་སྐྱེད། རྡ་རམ་ས་ཡོད་བསྡད་པའི་གི་བུ་བཅོལ་ཁང་འདི་ནས་བྱས་བྱས་ད་ལྟ་བར་དུ། ད་རྩིས་རྒྱག་དགོས་པ། ག་རེ་རེད་ཟེར་ལབ་པ་ཡིན་ན། ངས་ཚོགས་འདི་ལས་འགན་འདི་ཁྱེར་སྔོན་མ་ནས་ང་འདི་འདྲའི་སྒང་ལ་ཡ་སྤྱི་བཏང་སྤྱི་ཚོགས་ལ་ཕེབས་ངས་བསམ་དོན་པ་འདྲ་མི་འདྲ་བཏང་གི་ཡོད་རེད། དེ་ནི་ད་ལྟ་སྐབས་སུ་ལས་འགན་འདི་འཁྱེར་བར་རྩིས་ཞིབ་རྒྱག་ད། ད་རྩིས་རྒྱག་དུས་ཙམ་པ་ག་འདྲ་ཡོང་གི་འདུག་ཟེར་ལབ་པ་ཡིན་ན། ང་ཚོ་1052ཐོན་པ་རེད་ཟེར་བ་རེད་བ། ད་ལྟ་ང་ལ་སྤུ་གུ་6000ཚར་ཙམ་མ་གཏོགས་མི་འདུག་བ། ད་52ལ་6000གི་བགོས་པ་ཡིན་ན་མི་དྲུག་ཙམ་བདུན་ཙམ་གྱིས་སྤུ་གུ་གཅིག་པད་མི་ཚེ་བཟོ་ཐུབ་གོ། མི་ཚེ་བཟོ་ཐུབ་གོ་རྩིས་བརྒྱབ་ན། ངས་རྩིས་གཏོང་རྩིས་ཅིག་རྒྱག་ཤོག་གཏོང་རྩིས། མི་རེ་རེ་གིས། ང་ཚོ་མི་རེ་རེ་གིས་ཉི་མ་གཅིག་ལ་ཨ་རི་སྒོར་མོ་གཅིག་ཞལ་འདེབས་བརྒྱབ་ཐུབ་ཀྱི་ཡོད་ན། བློས་བཏང་ཐུབ་ཀྱི་ཡོད་ན། ལོ་གཅིག་ལ་ག་ཚོད་རེད། 365། 365རྒྱ་གར་རྩ་ཡག་པོ་ཡོད་སོང་ཙང་། དེ་གཅིག་བསྒྱུར་སོང་ན། ལྷོད་ལྷོད་རེད། མི་1052། དེ་ནས་མར་བབས་ཀྱི་མི་ཁྲི་གཅིག་གིས། རེད་བ། ཉུང་ཤོས་དེ་ཟིན་པ་ར་ཉི་མ་གཅིག་ལ་སྒོར་མོ་གཅིག་རེད་བ། ཡོད་པའི་ནས་དེ་ལས་མང་ངམ་དང་རྩིས་རྒྱབ་དུས་ཙམ་པ། ལས་སླ་བོ་བྱས་ནས་རག་ཐུབ་ཡས་ཅིག་ཡོད་རེད་དེ། ཡིན་ན་ཡང་གནང་འདོད་ཡོད་མཁན་མང་པོ་ཡོད་ནའི་གནང་སྟངས་དེ་ཧ་མ་གོ། འབྲེལ་བ་ག་འདྲས་བྱེད་དགོས་ཧ་མ་གོ། ཨ་ནི་ཚོགས་པ་འདི་གས་ལ་དངུལ་བཏང་དགོས་དུས་ཙམ་དེང་སང་དངུལ་འདི་བཏང་བདེ་པོ་ཅིག་ཡོད་མ་རེད། རྒྱ་གར་གྱི་ཁྲིམས་གསར་པ་ནང་དཔེ་དཀའ་ལས་ཡོད་རེད་རེད་བ། དེ་འདྲའི་ཐོག་ནས་བྱས་ཡོང་དུས་ཙམ་པ་ད་འདི་ཚོ་ང་ཚོ་ཕར་ཚུར་གསལ་ཁ་བྱེད་ཡ་རོགས་ཅིག་རེད་མ་གཏོགས་དོན་གྱི་ཆ་ནས་ག་རེ་ཡོད་ཟེར་ན་ང་ཚོ་བྱེད་ཐུབ་ཡ་གི་ནུས་པ་འདུག་ཟེར་བ་ད། འདི་བྱུང་བ་ཡིན་ན། ཕྱི་རྒྱལ་རོགས་ཚོགས་ཁག་ལ་ང་ཚོ་བོད་པའི་ཐོག་ང་རང་ཚོ་བོད་པའི་རོགས་པ་བྱེད་དགོས། འདིའི་ནང་ནས་ང་ཚོ་བུ་ཕྲུག་ཁྱིམ་སྡེ་ཐོན་པའི་ཕྲུ་གུ་གི་རོགས་པ་བྱེད་དགོས། ད་ལྟ་ང་ཚོ་བུ་ཕྲུག་ཁྱིམ་སྡེ་ནས་ཁ་སང་ང་གྲངས་ཀ་ཞིག་སློང་ཡིན། ད་འདི་ཏག་ཏག་ཡིན་པའི་ངོ་བོ་དང་ཕྱིན་མེད་ན། ཕྲུ་གུ་ཕལ་ཆེར་400་ཙམ་ཞིག་གི་མ་གཏོགས་ང་ཚོ་ལ་དེ་བྱེད་ཀྱི་མི་འདུག 400་ཙམ་ཞིག་གིས་ད་རོགས་པ་བྱེད་ཀྱི་འདུག་གཞན་པ་ཚང་མ་ཕྱི་ལོགས་ནས་རེད། ད་ཕྱི་ལོགས་ནས་ཡོང་མཁན་འདི་གས་དེ་རོགས་པ་བྱེད་སྟངས་འདི་ད་ལྟ་ངས་ཞུས་སོང་བ། མི་ཚང་གཉར་མཁན་འདི་འདྲས་དང་དེ་འདྲས་མ་རེད་ད། མི་དངོས་གནས་དྲང་གནས་ད་འདི་ཚོ་རྐྱང་ཚོ་སྔོན་མ་རོགས་སྒྲུང་ཡག་པོ་དེ་འདྲས་དང་དགའ་སྡུག་བརྒྱབ་ཡོད་ན། ལོ་རྒྱུས་ཡག་པོ་བཤད་མཁན་བྱུང་ཡོད་ན་ཁོ་ཚོའི་དཀའ་ལས་བརྒྱབ་སྟངས་འདི་ཚོ་དཔེ་མི་སྲིད་ཀྱི་འདི་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་པ་སོང་ཙང་ང་ཚོ་ལ་ཉེན་ཁ་ག་རེ་ག་རེ་ཡོད་རེད་ད་ངས་དྲི་བ་འདི་ཞིག་རེད་ད། ད་གིན་གོང་དུ་ལོ་རྒྱུས་རེད་བ། ད་ཉེན་ཁ་ག་རེ་རེད་ཟེར་ལབ་ན། དང་པོ་དེ་ལ་ཡང་ཕྲུ་གུ་ཉུང་རུ་ལོ་ལྟར་རེ་བཞིན་ཉུང་འགྲོ་བའི་ཉེན་ཁ་འདུག་བ། འདི་བོད་ཕྲུག་ཁྱིམ་སྡེ་གཅིག་པོ་མ་རེད། སྤྱི་ཡོངས་ལ་ཉེན་ཁ་རེད་བ། དཔལ་འབྱོར་མར་ཟག་དུས་འཛམ་བུ་གླིང་ལ་དཔལ་འབྱོར་མར་ཟག་དུས་ཙམ་བོད་ཕྲུག་ཁྱིམ་སྡེ་ལ་ཉེན་ཁ་གཅིག་པ་གཅིག་རྐྱང་ཅིག་འཕྲད་ཡོང་གི་རེད་བ། དཔལ་འབྱོར་ཉམས་རྒུད་ཕྱིན་པ་འདི་གིས་དཔལ་འབྱོར་གོང་འཕེལ་བཏང་ཡ་ཐབས་ལམ་ཡག་ཤོས་དེ། ང་རང་ཚོ་བོད་པས་བོད་པ་རོགས་པ་བྱེད་ཡ་དང་བོད་པས་ཀྱི་ཨ་ནི་ནང་སྲིད་ནས་ནང་ཁུལ་རོགས་པ་བྱས་ནས་ཕྱི་རྒྱལ་ལ་འགྲེལ་བཤད་རྒྱབ་ཡ་ཡག་ཤོས། ག་རེ་ཟེར་ན་ཁོང་ཚོ་ལ་ཁྱེད་ཚོ་52་ཐོན་ད་ཁྱེད་རང་ཚོ་ག་རེ་བྱེད་དགོས་རེད། ད་འདོད་ཁྱེད་ཚོ་འདི་བྱེད་བསྡད་དགོས་ཟེར་ལབ་མཁན་མང་པོ་འདུག་བ། དེའི་ཉེན་ཁ། ད་ག་ནང་བཞིན་གྱི་ལས་བྱེད་ཚོ་ཡིན་པ་ནས་སྔོན་མ་60འི་ནང་དང་70འི་ནང་དང་80་འགོ་སྟོད་དུ་བ་ལ་དངོས་གནས་དྲང་གནས་ལས་བྱེད་དེ་ཚོ་དཔེ་ད་མཐུན་རྐྱེན་ཧང་སང་ཡ་སྐྱོ་བོ་རེད། ཧང་སང་ཡ་སྐྱོ་བོ་རེད། ད་རེས་ཁ་སང་དུར་ས་མང་པོ་ཡོད་པ་སོང་ཙང་། གོ་སྐབས་མང་པོ་ཡོད་པ་སོང་ཙང་། ཨ་ནི་མི་སུ་དང་སུ་ཡིན་ནའི་ནང་མི་བུ་ཕྲུག་བསམ་བློ་བཏང་དགོས་རེད། མ་འོངས་པར་བསམ་བློ་བཏང་དགོས་རེད། བསམ་བློ་བཏང་དུས་ཙམ་པ་ཡག་ས་ཅིག་དང་བཟང་ས་ཅིག་ལ་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་རེད་བ། དེ་བཀག་ཐུབ་ཡ་གང་ཡང་ཡོད་མ་རེད་བ། དེ་འདྲའི་ཅིག་ཐོག་ནས་བྱས་པ་ནས་ང་ཚོ་མི་ཆ་ཕྱི་ལ་མང་པོ་ཤོར་བ་ཡིན་ན། མཐའ་མ་བབས་ས་དེ་ཡང་ང་ཚོ་ཕྲུ་གུ་ཚོ་ལ་ཡ་ཤེས་ཡོན་ཐོག་ལ་ཡ་གྱོང་རག་གི་རེད་བ། དགེ་རྒན་མང་པོ་དགེ་རྒན་ཡག་པོ་མང་པོ་སློབ་གྲྭ་ནས་ཐོན་པ་ཡིན་ན། ལས་བྱེད་སེམས་ཤུགས་ཅན་མང་པོ་ཐོན་པ་ཡིན་ན། དེ་འདྲའི་གྱོང་རོགས་དེ་ཚོ་ཡིན་པ་ཡིན་ན་ཡང་ཉེན་ཁ་ཡོད་སོང་ཙང་དེ་གས་གནས་ཐུབ་ཡས་ལ། གཅིག་ནི་བཀའ་དྲིན་བསམ་ཤེས་ཀྱི་ཐོག་ནས་ང་ཚོ་གནས་དགོས་ཀྱི་རེད། དཀའ་ལས་འདི་ག་ཙམ་བརྒྱབ་བྱས་མཐའ་མ་དེ་ལ་ཡང་མི་ཚེའི་ནང་ལོགས་ལ་ཡང་གཅིག་བུ་ཕྲུག་ཁྱིམ་སྡེའི་ངོས་ནས་ཡང་གཟིགས་སྐྱོང་ཞིག་དགོས་ཀྱི་རེད། གཉིས་ནི་མིའི་སྤྱི་ཚོགས་ཡིན་པའི་ཆ་ནས་འདི་གས་ལ་ཡ། འཚོ་བའི་རྟེན་ཟེར་ནས་རེད། ཡང་ན་མིའི་གི་ག་རེ་ཟེར་དགོས་རེད་ད། མཐུན་རྐྱེན་ཅིག་སྦྱར་དགོས་པ་རེད། མཐུན་རྐྱེན་འདི་ཚོ་བལྟས་པ་ཡིན་ནའི་བུ་ཕྲུག་ཁྱིམ་སྡེ་གི་མཐུན་རྐྱེན་འདི་ད་ལྟ་ཟླ་ཉིན་དུ་བ་ང་ཚོ་ག་ལ་གང་འཚམ་གི་ཡ་མཐུན་རྐྱེན་བཟང་བཏང་བ་ཡིན་རེད་བ། ཡིན་པ་ནས་གཞན་པ་དུར་ས་མང་པོ་ཡོད་ཙང་དུར་ས་དེ་ལ་དུར་གི་བསྡད་པ་ཡིན་ན། ཉུང་བ་གྲས་རེད། ཉུང་བ་ཡིན་པ་སོང་ཙང་ཞེ་དྲག་ཞེ་དྲག་མང་པོ་ཅིག་སོ་སོ་བསམ་བློ་ཞིབ་པོ་བཏང་ན་ད་ངས་ནམ་ཐོག་ད་ཁ་ཆེ་རི་ཀོར་ཌིང་ཞིག་འདུག་སྐྱ་པོ་འདུག་ལྟོས་ན་རོགས་རེད། ར་ཡིན་ཡོད་མ་རེད། དྲང་པོ་བཤད་པ་རེད་བ། གཞན་པ་ཅིག་ལ་བསྡུར་བལྟས་ན། ཡང་བུ་ཕྲུག་ཁྱིམ་སྡེ་ལ་ཡག་པོ་ཡོད་པ་ཅིག་གནས་སྟངས་ཡག་པོ་ཡོད་པ་བྱས་རེད་བ། ཨ་ནི་བད་ཁོ་རང་ཁྱོན་ནས་མཐུན་རྐྱེན་མ་བྱས་ད་དུང་ཁོ་རང་སྐྱོ་བོ་བཞག་བཞག་ན་འདི་ལ་འགྲིག་མ་རེད་བ། རེད། ཁོ་ཏག་ཏག་མ་རེད་བ། དེ་མ་རེད། དངོས་ཡོད་གནས་ཚུལ་ཐོག་ནས། བྱས་ཙང་འདི་འདྲས་ཀྱི་མཐུན་རྐྱེན་ཐོག་ནས་བྱེད་དུས་ཙམ་པ་ལས་བྱེད་མང་པོ་ནང་ཁུལ་གྱི་འགྲན་བསྡུར་ཐོག་ནས་ཤོར་འགྲོ་ཡ་ཡིན་ནའི་ཆོག་གི་འདུག་ད་ག་ནང་བཞིན་ཕྱི་ལ་ཕར་ཐོན་འགྲོ་གི་ཡིན་ནའི་ཆོག་གི་འདུག་ད་དེ་ལས་ཐུག་ས་དེ་ག་རེ་འདུག་ཡང་བསྐྱར་ད་ག་རང་རེད་འདུག་བ། དཔལ་འབྱོར་འདི་སྒང་ལ་ཡར་ཐུག་འདི་དགོས་རེད། བྱས་ཙང་དེ་འདྲས་ཡིན་པ་སོང་ཙང་ད་ང་ཚོ་ཉེན་ཁ་དེ་འདྲ་དཔེ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་དགེ་རྒན་ལས་བྱེད་ཚོ་ལ་ཡ་བརྒྱ་ཆ་21་གི་སློབ་སྦྱོང་སྤྲད་དགོས་ཀྱི་རེད་ཕྲུ་གུ་ཚོ་ལ། བརྒྱ་ཆ་21་གི་སློབ་སྦྱོང་སྤྲད་དགོས་ནི་དགེ་རྒན་ཚོ་ལ་ཡ་མཐུན་རྐྱེན་ཟབ་སྦྱོང་མང་པོ་ཞིག་སྤྲད་དགོས་རེད། ད་ཁྱེད་འཕྲུལ་ཆས་ངས་ལབ་ཡས་འཕྲུལ་ཆས་ཚང་མ་མཐུན་རྐྱེན་ཅིག་ང་ཚོ་ལ་ཡོད་དགོས་རེད། ཇི་རེད་ག་ལ་གང་འཚམ་རེད། ད་དུང་འདི་ཚད་སྙོབ་ཡས་མེད་རེད། ད་དུང་མཐོར་བཏང་དགོས་རེད་བ། དེ་འདྲའི་མཐུན་རྐྱེན་དང་ཟབ་སྦྱོང་སྤྲད་དགོས་རེད། ད་ག་ནང་བཞིན་གྱི་ཅིག་འགོ་ཁྲིད་ཡག་པོ་དགོས་རེད། ཚོགས་པ་ཡིན་ནའི་རེད། ག་རེ་ཡིན་ནའི་འགོ་ཁྲིད་ཡག་པོ་དགོས་རེད་བ། འགོ་ཁྲིད་མཁན་ཡག་པོ་ཡིན་ན་འོག་བྱིངས་ཡོང་གི་རེད་བ། འགོ་ཁྲིད་ཡས་དེ་མང་པོ་དགོས་རེད་བ། མང་པོ་དམ་ཕྲུག་རྒྱབ་ཡས་མང་པོ་ཡིད་ཆེས་ཅིག་གསོ་སྐྱོང་ཅིག་སྐྱེད་སྲིང་བྱེད་དགོས་ཡས་ཅིག་བུ་ཕྲུག་ཁྱིམ་སྡེ་ལ་འདིའི་ཉེན་ཁ་མཐོང་གི་རེད། ང་སྒེར་གྱི་བསམ་བཏང་ན། དེ་འདྲའི་གི་ཉེན་ཁ་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ད་རེ་བ་རེ་ལྟོས་བཅོལ་ས་དེ་ག་པར་བཅོལ་དགོས་རེད་ཟེར་ན། སྤྱི་བཏང་གི་བོད་པ་སྤྱི་དང་བྱེ་བྲག་ཨ་ནི་བུ་ཕྲུག་ཁྱིམ་སྡེ་ནས་ཐོན་མཁན་ཚོའི་ངོས་ནས་ད་ད་གིན་གསུངས་སོང་བ། དཔལ་འབྱོར་གྱི་རྒྱབ་སྐྱོར་གནང་ཡ་ཡོད་ན་དཔལ་འབྱོར་གྱི་རྒྱབ་སྐྱོར། མི་ཆའི་ཐོག་ནས་རྒྱབ་སྐྱོར་གནང་ཡ་ཡོད་ན་མི་ཆའི་ཐོག་ནས་རྒྱབ་སྐྱོར། དུས་ཚོད་རྣམ་པ་ཚོའི་ནང་ལ་འདྲ་མ་འདྲ་ཡོད་ར། དཔལ་འབྱོར་མཁོ་སྒྲུབ་བྱེད་སྟངས་ཐོག་ལ་དཔེ་ཁོ་རང་མཁས་པ་ཡོད་བསྡད་པ། འཕྲུལ་ལས་ཐོག་ལ་མཁས་པ་ཞེ་པོ་དེ་འདྲས་ཡོད་པ། དགེ་རྒན་མཚན་ལྡན་དེ་འདྲས་ཞེ་པོ་དེ་འདྲས་ཡོད་པ་འདྲ་མ་འདྲ་ཡོད་ན། ཕར་ཕེབས་ལོ་གཅིག་གཉིས་དང་བླངས་བྱས་ཞབས་ཕྱི་ཞུས་བཞག་པ་ཡིན་ན། དེ་ཡང་བོད་ཕྲུག་ཁྱིམ་སྡེ་ལ་ཡང་ཞེ་པོ་ཅིག་ཕན་འགྲོ་གི་རེད། མི་ཚེ་དཀའ་ངལ་དེ་ནི་སེལ་འགྲོ་ཡ་ཞིག་རེད། ད་དེ་ག་རེ་ཡིན་ནའི་ཡོད་ཆོག་ག་རེ་ཡིན་ནའི་གནང་ཡོད་རེད། དེ་འདྲའི་གི་ཐོག་ནས་བྱེད་དུས་ཙམ་པ་འོ་ད། ང་ཚོ་གི་ད་ལྟ་ཉེན་ཁ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ངས་ཉེན་ཁ་ཁ་གསལ་ཞིག་མ་གཏོགས་ག་ཞུས་མེད། དེ་འདྲའི་ཉེན་ཁ་ཆེན་པོ་དེ་འདྲ་ཡོད་རེད་བ། ད་ཉེན་ཁ་དེ་གའི་སེལ་ལ་ཡང་ནི་ག་རེ་ཡོད་རེད་ཟེར་ན། ད་ང་ཚོ་གི་ཡོད་ནའི་མེད་ནའི་དེ་ད་འདི་རེད། ད་ལྟ་བར་དུ་སྦྱིན་བདག་འཚོལ་ཟེར་ཏེ། ད་ང་རང་ཚང་བོད་ཚིག་འདི་བོད་ཚིག་རེད་བ། སྦྱིན་བདག་ཟེར་ཏེ་ག་འདྲ་ཅིག་རེད་གོ་གི་རེད། རྒྱབ་ན་འགྲེལ་བཤད་རྒྱབ་ན་རེད་བ། དེ་ངས་འགྲེལ་བཤད་རྒྱབ་མི་དགོས་ཅིག་གང་ལྟར་དོན་གྱི་ཆ་ནས་རོགས་པ་ཅིག་དགོས་ཀྱི་རེད། རོགས་པ་དེ་རོགས་པ་དགོས་ས་དེ་ལ་རོགས་པ་དགོས་ཀྱི་རེད། སྐྱོར་རྒྱག་དགོས་རེད་བ། ང་རང་ཚོ་མི་རིགས་གཅིག་གི་ཆག་གཅིག་གི་མཚམས་ལ་ཡ་ཉ་ཕྲ་བོ་དེ་འདྲ་ཞིག་ལུས་ཀྱི་འདུག་ན། འདི་སྐྱོར་རྒྱག་ཡ་དེ་ང་ཚོ་ཚང་མའི་ལས་འགན་རེད། ད་ང་ཚོ་ཨ་ནི་དེ་འདྲའི་ཁུལ་དུ་བྱེད་དུས་ཙམ་པ་དགེ་རྒན་མང་པོ་ཅིག་ སློབ་ཟུར་གྱི་ཚོགས་གཙོ་རྒྱུན་ལས་རྣམ་པ། ད་ང་